དེ་རིང་ང་ཚོས་ཁ་སང་གི་སྐད་ཆ་གི་ནང་ལོགས་ནས་གསལ་པོ་མ་བྱུང་བ་ཁ་ཤས་ཀྱི་ཕར་གསེད་བཀྲོལ་བྱས་ཚར་བའི་རྗེས་སུ། ཁམས་ཀྱི་ས་ཁུལ་སོ་སོ་ལ་མར་བབས་ནས། ངོ་སྤྲོད་ཟེར་ན་རེད། རྒྱུས་སྟོན་ཟེར་ན་རེད། སྤྱི་ཁོག་ནས་ཏོག་ཙམ་ཏོག་ཙམ་རེ་མར་ཞུ་ཐུབ་ཡག་གི་འབད་བརྩོན་ཞུ་གི་ཡིན། དེ་ཨོ་ཙི་ནས་བྱུང་བ་ཡིན་ན། རྣམ་པ་ཚོས་ས་ཁུལ་དེ་ཚོ་དབྱེ་གསེས་བྱས་པའི་ཐོག་ནས་བློ་ལ་ངེས་ཡ་ལ་ཏོག་ཙམ་ཁྱད་པར་ཡོད་སྲིད་ཀྱི་རེད་བསམ་གྱི་འདུག་རྩ་བའི་ངེད་ཀྱི་གོ་སྟངས་འདྲ་བོ་རོབ་ཙམ་ཅིག་མར་ཞུས་ནས། དེ་གི་རྗེས་ལ་རྣམ་པ་ཚོས་འབྲེལ་ཡོད་ཀྱི་ཡིག་ཆ་དེ་ཚོ་གཟིགས་ཡ་དེ་གལ་ཆེན་པོ་རེད། མ་གཏོགས་ཀྱི་ངས་ཏག་ཏག་འདྲ་བོ་ཅིག་བཤད་ཤེས་ཀྱི་ཡོད་མ་རེད་ལ། ཡིག་ཆ་འདྲ་བོ་ཅིག་ཀློག་ནས་རྣམ་པ་ཚོ་ལ་ཅིག་སྐྱོར་བསྡད་པ་ཡིན་ན། ཕལ་ཆེར་དུས་ཚོད་དེ་འཕྲོ་བརླག་རེད་བསམ་གྱི་འདུག་ཁྱེད་རྣམ་པ་PhD་བྱེད་མཁན་ཡིན་རྒྱུ་རེད་བསམ་གྱི་ཡོད་ངས། བོད་ནས་ཞིབ་འཇུག་སློབ་མ་ཡིན་ན་ཅི་ཟེར་གྱི་འདུག་བ། ད་དེ་འདྲའི་གི་དཔྱད་རྩོམ་བྲིས་པའི་སྐབས་སུ། མི་གི་བཤད་བཞག་པ་དེ་ག་རང་མར་བྲིས་བཞག་པ་ཡིན་ན། ཐབས་སྐྱོ་བོ་ཞེ་པོ་ཅིག་ཆགས་འགྲོ་གི་ཡོད་རེད་བ། ཡིན་གཅིག་མིན་གཉིས་སོ་སོའི་གི་དེབ་དེ་ཀློག་ནས། བརྟག་ཞིབ་བྱས་ནས། འདི་འདྲའི་མ་རེད་འདི་འདྲའི་རེད་ཤག་ཟེར་ནས་ལབ་པ་དང་། ཁུངས་དང་ལུང་དེ་ཚོ་དྲང་དགོས་ཀྱི་ཡོད་རེད་བ། བྱས་ཙང་ཁྱེད་རྣམ་པ་གིས་ལོ་རྒྱུས་དེ་ཚོ་ཆ་ཚང་དེ་འདྲ་ཅིག་ཀློག་འདུག་དགོས་པའི་སྒང་ལ་ངས་ཀྱང་དཀའ་ལས་བརྒྱབ་ནས་ཡང་གཅིག་ཀློག་ནས་གཅིག་སྐྱོར་བསྡད་པ་ཡིན་ན། ཕལ་ཆེར་སྙིང་དོན་འདྲ་བོ་ཅིག་ཆགས་འགྲོ་བའི་གི། དེ་ལ་དམིགས་བསལ་དགེ་མཚན་ཟེར་མཁན་མི་འདུག་བསམ་གྱི་འདུག་དེ་ཡིན་དུས་ངས་ཞིབ་ཕྲ་ཀློག་མ་དགོས་པ་བྱས། ཧྲོག་ཧྲོག་ཅིག་ཕར་བཤད་ནས་མཛུབ་མོ་ར་སྟོན་འདྲ་བོ་ཅིག་དེ་ནས་དཔྱད་གཞིའི་གི་ཡིག་ཆ་འདྲ་བོ་ག་རེ་ག་རེ་གཟིགས་དགོས་ཡོད་མེད་དེ། ངས་གང་མཐོང་མྱོང་བ་དང་ཧ་གོ་བ་དེ་ཚོ་དེ་ཅིག་ཞུས་བཞག་པ་ཡིན་ན། དེ་འགྲིག་འགྲོ་གི་རེད་བསམ་གྱི་འདུག་ཁ་སང་གསལ་པོ་བཟོ་དགོས་ཡ་དེ། ཆབ་མདོ་ལ་བཀའ་འགྱུར་གྱི་པར་ཐེངས་མ་གསུམ་བརྐོས་ཡོད་པ་ཡིན་ན། བརྐོ་མཁན་སུ་ཡིན་པ། བརྐོས་བཞག་པའི་གི་ཤིང་པར་ག་པར་ཡོད་མེད། ཤིང་པར་དེ་ལས་བརྡབས་བཞག་པའི་གི་དཔེ་ཆ་ལ་སོགས་པ་དེ་ཚོ་གང་ཡང་ཡོད་མ་རེད་ཟེར་ནས་ཁ་སང་ངས་ཞུས་བཞག་པ་རེད། ད་དེ་ཕར་དབྱེ་གསེས་འདྲ་བྱེད་དགོས་ཡ་ག་རེ་ཟེར་ན། ཕྱི་ལོ་1940་ཡར་སོང་ནང་ལོགས་ལ་བཀའ་འགྱུར་གྱི་པར་ཅིག་བརྐོས་པ་རེད། འོ་དེ་ཡང་བརྐོ་མཁན་སུ་ཡིན་པ་དང་། བརྐོས་ནས་ག་པར་བཞག་ཡོད་པ་དང་། བརྐོས་པའི་པོད་ག་ཚད་ཡོད་པ་དང་། སྦྱིན་བདག་སུ་ཡིན་པ་དང་དེ་ཚོ་ཚང་མ་ད་ལྟའི་ཆ་ལ་ཡོད་རེད། ཁོ་དུས་ཚོད་ཀྱི་ཆ་ནས་ཞེ་དྲག་ཐུང་ཐུང་རེད་བ། སྤྱིར་བཏང་གི་བཀའ་འགྱུར་ཁོ་རང་གི་དཀར་ཆག་འདྲ་བོ་དེ་འདྲ་གང་རག་གི་ཡོད་མ་རེད། བརྐོས་བཞག་པའི་ཤིང་པར་ཡང་གང་རག་གི་ཡོད་མ་རེད་དེ། ཤིང་པར་དེ་ལས་བརྡབས་བཞག་པའི་གི་ཤོག་ཐོག་གི་པོད་20་ཡན་སོང་ཅིག་ད་ལྟའི་ཆ་ལ་ཡོད་བསྡད་པ་རེད། སྐབས་དེ་དུས་བརྐོ་མཁན་གྱི་མི་ངོ་ད་ལྟ་རང་ཡོད་པ་ཡིན་ཙང་། ཁོ་དེ་ཡང་ད་ལྟའི་ཆ་ལ་གང་ལ་གང་འཚམ་གསལ་པོ་ཡོད་བསྡད་པ་ཅིག་རེད། ངས་ཞུ་ཡ་དེ་དེ་གི་སྔོན་ལ་གལ་སྲིད་པར་ཐེངས་མ་གཉིས་བརྐོས་ཡོད་པ་ཡིན་ན། དེ་གཉིས་ཀྱི་འབྲེལ་ཡོད་ཀྱི་ཡིག་ཆ་དང་དངོས་པོའི་དཔང་རྟགས་འདྲ་བོ་དེ་འདྲ་ད་ལྟའི་ཆ་ལ་གང་ཡང་རག་གི་ཡོད་མ་རེད་ཟེར་དེ་རེད། ཨ་ནི་དེ་ཡི་སྔོན་ལ་ཐེངས་གཉིས་བརྐོས་ཡོད་པའི་གི་ཁུངས་འདྲ་བོ་དེ་ག་འདྲས་རེད་ཟེར་ལབ་པ་ཡིན་ན། ད་ཁུངས་ཟེར་ན་མ་བྱུང་། བརྐོས་ཡོད་རེད་ཟེར་མཁན་སུ་རེད་ཟེར་བ་ཡིན་ན། གཅིག་བཙན་པོ་ནང་མི་ཡིན་རེད། ཁོང་ཕྱི་ལོ་1800་གི་ནང་ལོགས་ལ་ཆབ་མདོ་ལ་ཕེབས་པའི་སྐབས་སུ་པར་གསར་པ་ཅིག་བརྐོ་བསྡད་ཀྱི་འདུག་ཟེར། བཀའ་འགྱུར་གྱི་པར་གསར་པ་ཅིག་བརྐོ་བསྡད་ཀྱི་འདུག་ཟེར་ནས། འཛམ་གླིང་རྒྱས་བཤད་ནང་ལོགས་ལ་བྲིས་བཞག་ཡོད་རེད། གསར་པ་ཅིག་བརྐོ་བསྡད་ཀྱི་འདུག་ཟེར་ཡོང་དུས། དེ་གི་སྔོན་ལ་རྙིང་པ་ཅིག་ཡོད་པ་དེ་ཤུགས་མ་ཐོབ་ཀྱི་གོ་ཡོང་གི་ཡོད་རེད་བ། དེ་གི་སྔོན་ལ་རྙིང་པ་ག་འདྲས་ཅིག་ཡོད་ས་རེད་ད་ཡར་བཙལ་ཡོང་དུས། ཀུན་མཁྱེན་འཇམ་དབྱངས་བཞད་པ་གི་བསྟན་རྩིས་ཀྱི་ནང་ལོགས་ལ། ཕྱི་ལོ་1686་གི་ལོ་ལ་ཆབ་མདོ་ལ་བཀའ་འགྱུར་གྱི་པར་ཅིག་བརྐོ་བསྡད་ཀྱི་འདུག་ཟེར་དེ་རེད། དེ་ཨ་ལགས་ཚེ་ཏན་ཞབས་དྲུང་གི་བསྟན་རྩིས་ཀྱི་ནང་ལོགས་ལ་ཡང་ཚུར་ བྲིས་བཞག་ཡོད་རེད། འོ་དེ་ཚོ་ལ་གཞི་བཅོལ་ནས་དོགས་པ་བསླང་ཟེར་ན་མི་འདུག་བསམ་ཚུལ་བཏོན་ཟེར་ན་མི་འདུག་དེ་འདྲ་འདྲ་བོ་ཅིག་བཤད་སྲོལ་ཅིག་བྱུང་བ་རེད་ཟེར། ད་ཕལ་ཆེར་གསལ་བོ་ཆགས་ཀྱི་རེད་བསམ་གྱི་འདུག་དེ་ནས་ཁམས་ཁུལ་གྱི་ས་གནས་སོ་སོ་ལ་མར་བབས་ནས་བཤད་པའི་དབང་དུ་བཏང་བ་ཡིན་ན། བོད་ཀྱི་རྒྱལ་ས་ལྷ་ས་ནས་མ་བསྡད་བྱས་ནས་མར་ཡོང་བ་ཡིན་ན། ཐོག་མར་དེ་ཞང་རེ་སྡེ་བཞི་དང་ཧོར་ཚོ་བ་39་ཟེར་དེ་ལ་ཐུག་འགྲོ་གི་ཡོད་རེད། ཞང་རེ་སྡེ་བཞི་དེ་ཁམས་ཀྱི་ས་ཁོངས་ནང་ལོགས་ལ་མར་བཅུག་ནས་བཤད་ཡོང་བ་དེ་འདྲ་གང་ཡོད་རྒྱུ་མ་རེད་བསམ་གྱི་འདུག་དེ་ཕར་བཞག་བཞག་ན་འགྲིག་གི་རེད། དེ་ནས་ཧོར་ཚོ་བ་39་ཟེར་དེ་བཤད་ཡོང་དུས་དེ་གི་ནང་ལོགས་ལ་ད་ཁམས་ཁུལ་གྱི་གནས་སྟངས་མང་པོ་ཅིག་སླེབས་ཡོང་གི་ཡོད་རེད། ཧོར་ཚོ་བ་39་དེ་སུ་དང་སུ་ཡིན་མིན་སྐོར་དེ་དུང་དཀར་ཚིག་མཛོད་ལ་སོགས་པ་ཚིག་མཛོད་ནང་ལོགས་བལྟས་བཞག་པ་ཡིན་ན་སྐོར་གསལ་ཐག་ཆོད་རེད། འདི་རེ་རེ་བཞིན་བགྲངས་བསྡད་པ་ཡིན་ན་དུས་ཚོད་འགོར་རོགས་རེད་བསམ་གྱི་འདུག་ཚོ་བ་39་གི་ལོ་རྒྱུས་འདྲ་བོ་དེ་བཤད་ཡོང་དུས་དང་པོ་ག་འདྲས་སེ་འགོ་བཙུགས་ཡོད་བ། བར་དུ་གཞུང་ག་འདྲས་སེ་ནས་བསྲངས་ཡོད་བ། མཐའ་མ་སྡོམ་ར་ག་འདྲས་སེ་བརྒྱབ་ཡོད་བ། འོ་དེ་འདྲའི་གི་མར་སྒྲོམ་གཞི་འདྲ་བོ་ཅིག་ན་རེ་རོབ་ཙམ་ཅིག་མར་ཞུ་བ་ཡིན་ན། ང་ཚོ་དཔེ་ཆ་རྩོམ་དུས་བཤད་ཐབས་ཡན་ལག་ལྔ་ཟེར་གྱི་ཡོད་རེད་བ། དགོས་དོན་བསྡུས་དོན་ཟེར་ནས། སྔོན་ལ་བསྡུས་དོན་གྱི་བཟོ་འདྲ་ཅིག་ཆགས་ནས། དེ་ནས་ཕར་འཛུལ་ས་འདྲ་བོ་ཅིག་རྒྱ་སྐྱེད་ས་འདྲ་བོ་ཅིག་ཆགས་ཡག་གི་རེ་བ་ཡོད་རྒྱུ་རེད་བསམ་གྱི་འདུག་ཧོར་ཚོ་བ་39་གི་སྙིང་པོ་ཟེར་ན་མི་འདུག་སྤྱི་བསྐང་འདྲ་བོ་དེ་དང་ཐོག་མར་འགོ་བཙུགས་སྟངས་དེ་མར་བཤད་ཡོང་དུས། དུས་ཚོད་ཀྱི་དབང་དུ་བྱས་པ་ཡིན་ན་ང་ཚོ་བོད་ཀྱི་རྒྱལ་རབས་ཀྱི་ནང་ལོགས་ནས་ས་སྐྱ་གི་ཁ་ཐོག་ལ་བཤད་ཡོང་གི་ཡོད་རེད། ཧོར་དོར་རྟ་ནག་པོ་བོད་ལ་ཡོང་ནས་ས་སྐྱ་དང་འབྲེལ་བ་བྱུང་ནས། མཐའ་མ་ཟེར་ན་མི་འདུག་ས་སྐྱའི་སྲིད་དབང་དེ་བྱུང་བ་རེད་བ། འོ་དེ་དང་གཅིག་མཚུངས་ཀྱི་ཁྱུང་པོ་ནམ་མཁའི་གྲགས་པ་ཟེར་དེ་ལ་ཧོར་གྱི་རྒྱབ་སྐྱོར་གྱི་ཐོག་ནས། ད་ལྟ་ཧོར་ཚོ་བ་39་གི་ཁྱབ་ཁོངས་དེ་ཕལ་ཆེར་ཁོ་ལ་དབང་བསྡད་པའི་བཟོ་འདྲ་ཅིག་སྐབས་དེ་དུས་བོད་དབུས་ཕྱོགས་ལ་ཡང་འཁྲུག་སྐོར་མང་པོ་བྱུང་ཡོད་རེད་བ། དེ་གི་ཚོད་འདྲ་བོ་ཅིག་གང་ལྟར་ཧོར་གྱི་རྒྱབ་སྐྱོར་བྱས་ནས་ས་སྐྱ་དང་གཅིག་མཚུངས་འདྲ་བོ་ཅིག་མར་ཡོང་སྟངས་དེ་ཟེར་ཡིན་ད། ཡོང་བསྡད་པའི་གི་སྐད་ཆ་དེ་བཤད་གི་ཡོད་རེད། ནི་ལྷག་པར་དུ་ས་སྐྱ་མངའ་ཐང་དར་བའི་སྐབས་ཙམ་ལ། ཁྱུང་པོ་འབུམ་རྒྱལ་གྲགས་པ་ཟེར་དེ་གི་ཁ་ཐོག་འདྲ་བོ་ཅིག་ལ་ཡིན་ན་ཡང་། ཡང་མངའ་ཐང་ཧ་ཅང་གི་ཆེན་པོ་ཆགས་ནས། སྟོད་འབྲི་གུང་གྱོང་སྡེ་མན་ཆད་དང་སྨད་ཚ་བའི་ཁ་སོ་ཡན་ཆད། ལྕེ་ཡི་ར་ས་རྫོང་གི་ཚུན་ཆད། ཚང་མ་དེ་དབང་བསྒྱུར་ཡོད་ཟེར་ནས་ད་བཤད་ལུགས་བཤད་སྟངས་འདྲ་བོ་དེ་དེ་འདྲས་ཅིག་བྱས་ནས་བཤད་གི་རེད། ད་དེ་གི་རྗེས་ལ་ང་ཚོ་བོད་ཀྱི་རྒྱལ་རབས་དབང་དུ་བྱས་པ་ཡིན་ན་ཕག་གྲུ་གི་སྐབས་ཙམ་ལ། ཡོན་རྒྱལ་རབས་ཀྱི་རྒྱལ་པོ་མཐའ་མ་ཐོག་རྒན་ཐི་མུར་ཟེར་དེ་གི་སྤུན་ཀྱག་རེད་ཟེར་མཁན་འདྲ་བོ་དང་ད་དེ་བཤད་སྟངས་ཁ་ཤས་འདུག་སྟེ། གང་ལྟར་སྐབས་དེ་དུས་ཧོར་གྱི་མི་ཚོ་བ་འདྲ་བོ་གཅིག་སྐོར་ཚོ་འདྲ་བོ་གཅིག་བོད་ལ་ཡོང་ནས་ད་ལྟ་ཧོར་སྦྲ་ཆེན་ཟེར་དེ་ས་ཆ་ལ་སླེབས་དུས་ས་སྐྱིད་པོ་ཡོད་པ་ཡིན་ཙང་དེ་ལ་བསྡད། དེ་གི་ཕར་སོག་པོ་དང་འབྲེལ་བ་ཡོད་པ་ཅིག་ཚུར་བོད་དང་ཡང་འབྲེལ་བ་ཡོད་པ། ཡུལ་ལུང་པ་དེ་གི་ནང་ལོགས་ལ་མདའ་རྩེད་མདུང་རྩེད་མང་པོ་འགྲན་ནས་ཁོ་ཚོ་ཀུན་ལས་རྒྱལ་བའི་ཧོར་རྒྱལ་པོ་དང་པོ་ཀུན་ལས་རྒྱལ་ཟེར་ཡ་དེ་བྱུང་བ་ཡིན་ཟེར་ནས། ད་དེ་ནས་ནི་ཧོར་གྱི་རྒྱལ་རབས་དེ་མར་བཤད་ཡོང་གི་ཡོད་རེད། དེ་ཡང་བོད་ཀྱི་རྒྱལ་རབས་ནང་ལོགས་ནས་ས་ཆ་དེ་མར་ཉམས་ནས་ཕག་གྲུ་དེ་ཡར་ཡོང་བ་རེད་བ། དེ་བཟོ་འདྲ་བོ་བྱེད་དུས། ཁྱུང་པོ་ནམ་མཁའི་གྲགས་པའི་གི་དབང་བསྒྱུར་དེ་མར་ཉམས་འགྲོ་དུས་ནི་ཧོར་གྱི་དབང་བསྒྱུར་དེ་ཡར་ཡོང་ནས། གང་ལྟར་སྔར་ཁྱུང་པོ་འབུམ་རྒྱལ་གྲགས་པ་ཁོ་ཚོ་གི་དབང་བསྒྱུར་བསྡད་པའི་གི་ས་ཁྱོན་དེ་ཕྱིས་སུ་ནི་ཧོར་རྒྱལ་པོ་གི་དབང་བསྒྱུར་ནས་ནི་ཧོར་རྒྱལ་རབས་ཟེར་ད་མར་མང་པོ་ཅིག་བམ་བྱས་ནས་ཡོང་བའི་གི་སྐད་ཆ་དེ་བཤད་གི་ཡོད་རེད་བ། ཨོ་དེ་ནས་ཁོ་རང་ཚོ་གི་ ངག་རྒྱུན་ཡིན་ཟེར་བཤད་བསྡད་ཡ་ཅིག་ལ་རྒྱ་སྡོད་བོད་སྡོད་སོག་སྡོད་ཟེར་ཅིག་གསུམ་ཅིག་བཤད་བསྡད་ཀྱི་རེད། དེ་ཚོ་དེ་བདེན་པ་ཡིན་དང་མིན་ག་འདྲས་རེད་འདུག་མི་འདུག་དེ་རྣམ་པ་ཚོས་གཟིགས་ཡ་རེད། སྤྱིར་བཏང་གི་རྒྱ་སྡོད་དེ་ལས་ཁོ་རང་ཚོ་གི་བཤད་སྟངས་མ་འདྲ་མ་འདྲ་བ་རེད། ཁ་ཤས་ཀྱིས་ཕྱི་ལོ་1720ཡར་བཟུང་གི་ནང་ལ་ཆོས་དབང་བློ་བཟང་བསྟན་འཛིན་དང་མན་ཇུ་གོང་མ་དམག་བརྒྱབ། ཆོས་དབང་ཕམ་ནས་ཇུན་གར་ལ་ཕར་བྲོས་སོང་བ་རེད་བ། ཆོས་དབང་གིས་མཚོ་སྔོན་ནས་ས་ཤོར་འགྲོ་དུས། དེ་གི་རྗེས་ལ་མན་ཇུ་གིས་ཟི་ལིང་ལ་ཨམ་བན་བཙུགས་ནས་དབང་བསྒྱུར་བ་ཡིན་ཙང་། སྐབས་དེ་དུས་ཀྱི་ལག་པ་འདྲ་བོ་ཅིག་འཆང་ཡོད་པའི་གི་སྐད་ཆ་ཅིག་བཤད་ནས། དེ་ལ་རྒྱ་སྡོད་ཟེར་བ་ཡིན་ཟེར་བཤད་མཁན་ཅིག་ཡོང་གི་འདུག་ཡང་ཁ་ཤས་ཅིག་གིས་ཕྱི་ལོ་1910ཡར་བཟུང་གི་ནང་ལོགས་ལ་སི་ཁྲོན་ནས་གྲྭ་བ་ཧོང་གིས་བཙན་འཛུལ་བྱས་ནས། ཧོར་ཚོ་བ་39དེ་སི་ཁྲོན་གྱི་ཁོངས་གཏོགས་ལ་བརྒྱབ་ནས་དེ་ལ་རྒྱ་སྡོད་ཡིན་ཟེར་ནས་ལབ་མཁན་ཡང་ཡོང་གི་འདུག་ད་གང་ལྟར་དེ་ཚོ་རྒྱ་ནག་གི་ཡིག་ཆ་གི་ནང་ལོགས་ལ་ཏོག་ཙམ་ཏོག་ཙམ་ཡོད་ཡིན་ན་མ་གཏོགས་ཀྱི། ཚད་ལྡན་གྱི་བོད་ཀྱི་ཡིག་ཆ་གི་ནང་ལོགས་དང་ལྷག་པར་དུ་ཚོ་བ་39གི་ཁོངས་གཏོགས་ལ་ཡོད་བསྡད་པའི་སྐབས་དེ་དུས་ཀྱི་བླ་ཆེན་མི་ཆེན་དེ་ཚོ་གི་རྣམ་ཐར་ལོ་རྒྱུས་ཁག་ནང་ག་འདྲ་གསལ་གྱི་ཡོད་མེད། དེ་ཚོ་དེ་རྣམ་པ་ཚོས་གཟིགས་ཡ་འདྲ་བོ་ཅིག་རེད་བསམ་གྱི་འདུག་ང་རང་ཚོ་བོད་པ་གི་བཤད་སྟངས་འདྲ་བོ་གཅིག་ལས། གོང་དུ་ཞུས་པ་ནང་བཞིན་གྱི་ཁྱུང་པོ་གི་དབང་བསྒྱུར་ནས་བྱས། དེ་ནས་ཧོར་གྱི་དབང་བསྒྱུར་ནས་བྱས་ནས་མར་ཡོང་བའི་སྐབས་སུ། ཨ་ནི་ཧོར་གྱི་དབང་བསྒྱུར་ད་མདོ་དར་བའི་སྐབས་འདྲ་ཅིག་ཡིན་རྒྱུ་རེད། གང་ལྟར་སོག་པོ་སྔོན་རྗེས་ཁ་ཤས་ཅིག་ཡོང་ནས་བོད་ལ་ཁྲག་གི་འཁྲུག་གི་མང་པོ་བྱས་ཡོད་རེད་བ། མཐའ་མ་དེ་གུ་ཤྲི་གིས་དབང་བསྒྱུར་བྱས་པ་རེད། དང་པོ་ཚོ་བ་42ཡོད་པའི་ནང་ལོགས་ནས་ར་ཁ་སོག་གསུམ་དེ་རྒྱ་སྔ་བ་ལ་ཚུར་ཕུལ་ནས་ལྷག་མ་39དེ་གུ་ཤྲི་གིས་དབང་བསྒྱུར་བྱས་པ་རེད་ཟེར་ཡ་གི་སྐད་ཆ་དེ་བཤད་བསྡད་ཀྱི་ཡོད་རེད། ད་གུ་ཤྲི་གིས་དབང་བསྒྱུར་བྱས་པ་ཡིན་ན་ཡང་སུ་གི་ཐད་ཀར་དབང་བསྒྱུར་བྱས་ཟེར་གལ་ཡོད་མ་རེད་བ། ལུང་པ་དེ་ལ་དཔོན་པོ་དང་མར་རིམ་པས་བསྐོ་དགོས་ཀྱི་ཡོད་པ་ཡིན་ཙང་། གང་ལྟར་ཧོར་རྒྱལ་པོ་གིས་མུ་མཐུད་ནས་དབང་ཆ་ཟིན་བསྡད་པ་འདྲ་བོ་གཅིག་དང་། ཁོ་རང་གི་འོག་གི་བློན་པོ་དེ་ཚོ་ལ་དུས་སྐབས་མ་འདྲ་བའི་ནང་ལོགས་ལ་དཔོན་མིང་མ་འདྲ་བ་མང་པོ་ཡོད་བསྡད་པ་ཅིག་རེད་ཤག་ད་ཧོར་རྒྱལ་པོ་གི་དབང་བསྒྱུར་བའི་གི་དུས་ཡུན་དེ་ནས་མར་བརྩིས་ཡོང་དུས། ཕྱི་ལོ་1915་16དུ་བ་ལོ་སླེབས་དུས་འཕོ་འགྱུར་ཆེན་པོ་ཞེ་པོ་ཅིག་བྱུང་བ་རེད་བ། ང་ཚོ་ལོ་རྒྱུས་རྒྱ་དམར་ཟེར་བསྡད་དེ་མར་མཐར་སྐྲོད་བཏང་ཚར་བའི་རྗེས་སུ། སྔར་གྱི་ཧོར་ཚོ་བ་39གི་ཁྱབ་ཁོངས་དེ་ལ་ད་འགྱུར་བ་ཆེན་པོ་ཞེ་པོ་ཅིག་བཏང་འདུག་བ། ཧོར་སྤྱི་ཟེར་དེ་བསྐོས། ཧོར་སྤྱི་དང་པོ་དེ་མཁས་མཆོག་གྲགས་པ་རྣམ་རྒྱལ་ཟེར་དེ་བཞག་ནས། སྔར་གྱི་ཧོར་རྒྱལ་པོ་གི་དབང་ཆ་དེ་མར་ཆུང་རུ་བཏང་ནས་ཁོ་རང་ཁོ་རང་ལུང་པ་ཆུང་ཆུང་ཅིག་གི་དཔོན་པོ་འདྲ་བོ་ཅིག་བཟོས། དེ་གི་འོག་གི་བློན་ཆེན་དང་དཔོན་པོ་མང་པོ་ཅིག་འཕོ་འགྱུར་བཏང་ཡ། གསར་པ་བསྐོ་ཡ། གང་ལྟར་དེ་འདྲ་བཟོས་ནས། སྔར་གྱི་ཚོ་བ་39ཧོར་རྒྱལ་རབས་རིམ་བྱོན་གྱི་དབང་བསྒྱུར་བསྡད་ཡོད་ས་ཁུལ་དེ་ནི་ཧོར་སྤྱི་ཟེར་དེ་གི་དབང་བསྒྱུར་ནས། དུས་འགྱུར་མ་བྱུང་གི་བར་དུ་ལ་མར་རིམ་པས་བརྒྱུད་ཡོད་རེད་བ། ད་དེ་ནས་དེ་ཚོ་གི་ལོ་རྒྱུས་ཞིབ་ཕྲ་དང་རྒྱས་པ་འདྲ་བོ་ལྟ་དགོས་ཡོད་པ་ཡིན་ན། ཐོག་མར་ལྟ་ས་དེ་ད་ལྟ་ནག་ཆུ་གི་ལོ་རྒྱུས་དེབ་ཕྲེང་ལྔ་ཐམ་པ་ཅིག་བོད་ནས་པར་སྐྲུན་བཟོས་ཡོད་རེད། ཕྱི་ལོ་1990ག་ཚོད་ཡིན་ན་གཅིག་ལ་པར་སྐྲུན་བཟོས་ཤག་དེ་ལྟ་དགོས་ཡ་དེ་གནད་འགག་ཆེན་པོ་ཞེ་དྲག་རེད་ཤག་དེ་གི་ནང་ལོགས་ལ་ལོ་རྒྱུས་རྙིང་པ་མང་པོ་ཞེ་པོ་ཅིག་གི་ཁུངས་དང་ལུང་དྲངས་ཡོད་རེད་ལ། ཁ་སང་ཞུས་པ་ནང་བཞིན་གཞུང་དགའ་ལྡན་ཕོ་བྲང་གི་སྐབས་ཀྱི་ཡིག་ཆ་མང་པོ་ཞེ་པོ་ཅིག་ཕལ་ཆེར་འབྲུ་དེབ་དེ་འདྲ་ཁ་ཤས་ཅིག་ཁོ་ཚོ་ལ་ལྟ་ཡ་རག་མེད་འགྲོ་བསམ་འདུག་ ག་རེ་ཟེར་ན་གཅིག་ནི་དེབ་དེ་ཚོ་འབྲི་མཁན་དེ་ནག་ཆུ་ས་གནས་སྲིད་གྲོས་ཡིག་ཆ་རྙིང་པ་ཉར་ཚགས་བྱེད་མཁན་གྱི་ལས་ཁུངས་ཁོ་རང་རང་གིས་རྩོམ་སྒྲིག་བྱེད་རྒྱུ་ཅིག་རེད་ཤག་གཉིས་པ་གཅིག་ལ་ཁོ་ཚོ་གི་ལོ་རྒྱུས་དེ་མར་བཤད་ཡོང་དུས། དགའ་ལྡན་ཕོ་བྲང་གི་སྐབས་ཀྱི་གཞིས་སྡོད་དང་རྫོང་སྡོད་དང་རྫོང་དཔོན་དང་ཟེར་དེ་འདྲའི་གི་ས་གནས་ས་གནས་ལ་བསྐོ་གཏོང་བྱེད་ཀྱི་ལམ་དང་ལུགས་སྲོལ་ཅིག་ཡོད་རེད་བ། དེ་འདྲའི་གི་རྫོང་འགོ་བ་རྫོང་སྡོད་དང་གཞིས་སྡོད་དེ་འདྲ་ཁ་ཤས་ཅིག་གི་མིང་དང་ལོ་ཚིགས་དང་དེ་ཚོ་ཚང་མ་དེ་ཁོ་ཚོ་ལ་མར་བཤད་ཡ་དང་བྲིས་ཡ་འདུག་བ། དེ་ཚོ་དེ་སྒྲུང་དེབ་འདྲ་བོ་དང་མ་དེབ་རྙིང་པ་ཞེ་པོ་ཅིག་མེད་པ་ཡིན་ན་ཡང་། ཨ་ནི་མི་ཐོག་མང་པོ་ཅིག་གིས་དེ་འདྲའི་གི་མི་མིང་དང་བཅས་པ་ལོ་ཚིགས་དང་བཅས་པ་དེ་ངེས་ཡ་དེ་ཞེ་དྲག་ཁག་པོ་རེད། དེ་ཙང་ཁོ་ཚོ་ལ་དཔྱད་གཞི་གི་ཡིག་ཆ་གལ་ཆེན་པོ་ཞེ་པོ་ཡོད་རེད་བསམ་གྱི་འདུག་ཨ་ནི་དུས་འགྱུར་གྱི་རྗེས་ཀྱི་དེ་ཁོ་རང་ཚོ་བཤད་སྟངས་ཅིག་རེད། ད་དེ་ནས་ལོ་རྒྱུས་རྙིང་པ་ནང་ལ་ཕར་འཛུལ་བ་ཡིན་ན་ཁོ་ཚོས་ག་དཔྱད་གཞི་དེ་བཟུང་འདུག་ལ། སྤྱིར་བཏང་གི་དེང་སང་གི་ཁྱུང་པོ་གི་ལོ་རྒྱུས་འབྲི་མཁན་ཡིན་ན་རེད། དེ་དང་འབྲེལ་ཡོད་ཀྱི་ལོ་རྒྱུས་ཤེས་མཁན་ཕལ་ཆེ་བ་ཅིག་གིས་ངོམ་བསྡད་ཡ་ཤར་བསྡད་ཡ་གི་ལོ་རྒྱུས་རྙིང་པ་ཁ་ཤས་ཅིག་ཡོད་རེད། མ་ཡིག་གཡུ་མགོ་མ་ཟེར་ཡ་གཅིག་མ་ཡིག་དགུང་སྔོན་མ་ཟེར་ཡ་གཅིག་ཁ་ཤས་ཀྱིས་དེ་གཉིས་ལ་ཁྱུང་རབས་གཡུ་མགོ་མ་དང་ཁྱུང་རབས་དགུང་སྔོན་མ་ཟེར་གྱི་འདུག་མ་ཡིག་ཁོ་རང་ངོ་མ་དེ་ང་ཚོས་མཐོང་མེད་པ་ཡིན་ཙང་དངོས་གནས་ཁ་བྱང་ལ་ག་བྲིས་ཡོད་ང་ཚོས་ཧ་གོ་མ་སོང་། མང་པོ་ཅིག་གིས་ནི་མ་ཡིག་དགུང་སྔོན་མ། མ་ཡིག་གཡུ་མགོ་མ། མ་ཡིག་གསེར་སྒ་མ་ཟེར་ནས་གསུམ་ཐམ་པ་ཅིག་བགྲངས་བསྡད་ཀྱི་འདུག་ད་བཤད་རྒྱུ་བ་དེ་གོང་དུ་ཞུས་པ་ནང་བཞིན་གྱི་ཁྱུང་པོ་ནང་ཆེན་གྲགས་པ་ནས་ཁྱུང་པོ་འབུམ་རྒྱལ་གྲགས་པ་ལ་སོགས་པ་གི་ཧོར་རྒྱལ་རབས་སྔོན་གྱི་ས་ཁུལ་དེ་ལ་དབང་བསྒྱུར་མཁན་གྱི་ཁྱུང་རབས་དེ་མར་བཤད་ཀྱི་ཡོད་ཟེར་བ། ད་དེ་ནས་ཧོར་རྒྱལ་རབས་ཀྱི་ལོ་རྒྱུས་ལ་ཧོར་རབས་བསྡུས་པ་ཟེར་གཅིག་ཡོད་རེད། ཧོར་རབས་བསྡུས་པ་དེ་ད་ལྟ་ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་ནང་ལོགས་ལ་ཡོད་རེད། བྲིས་མ་དེ། བསྡུས་པ་ཟེར་ཡོང་དུས་རྒྱས་པ་ཅིག་ཡོད་པའི་བཟོ་འདྲ་བོ་རེད། བོད་ནང་ལོགས་ནས་ཧོར་གྱི་རྒྱལ་རབས་དོན་བདུན་ཉི་ཟེར་འགྲོ་བ་ཟེར་ཅིག་ལུང་དྲངས་བསྡད་ཀྱི་འདུག་དེ་ཚོ་དེ་ངས་ད་འདོད་ཞུས་བསྡད་པའི་གི་དང་པོ་ཁྱུང་པོ་གི་དབང་བསྒྱུར་དང་དེ་ནས་ཧོར་གྱི་དབང་བསྒྱུར་དང་དེ་ནས་མར་བཤད་དུས་ཀྱི་ད་ཁུངས་གཏུགས་ས་འདྲ་བོ་ཡོད་ན་མེད་ན་དེ་ཚོ་རེད་ཤག་ད་དེ་ནས་ས་ཁུལ་དེའི་ནང་ལོགས་ལ་སྐྱེ་བའི་གི་བླ་ཆེན་མི་ཆེན་དེ་ཚོ་གི་རྣམ་ཐར་ལོ་རྒྱུས་དེ་ཚོ་ཀློག་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་བ། དེ་མ་ཡིན་པའི་དེང་སང་བོད་ནས་བྲིས་བཞག་པའི་གི་ཁྱུང་པོ་གི་ལོ་རྒྱུས་དང་ཁྱུང་པོའི་ནང་ལོགས་ནས་བསེ་ཚ་གི་ལོ་རྒྱུས། ཁྱུང་པོ་ལ་དཀར་ནག་སེར་གསུམ་ཡོད་རེད་བ། འོ་དེ་ཚོ་དེ་ཡང་ལྟ་དགོས་ཡ་དེ་གནད་འགག་ཆགས་ཀྱི་ཡོད་རེད། ཡུལ་ལུང་པ་ག་རེ་གི་ལོ་རྒྱུས་ཅིག་ཡིན་ན་ཡང་དང་པོ་ལྟ་ཡ་དེ་གསར་དུ་བྲིས་བཞག་པ་དེ་ཚོ་ལྟ་དགོས་པའི་བཟོ་འདྲ་ཅིག་འདུག་ཁོ་ཚོའི་ནང་ལོགས་ལ་དབྱིན་ཇིའི་སྐད་འདྲ་བྱས་ན་ཨབ་ཌེ་ཊི་མང་པོ་བྱས་ཡོད་རེད་བ། དེ་བལྟས་ནས་དེ་ནས་ཞིབ་ཕྲ་འགྲོ་དགོས་མཁན་དེ་ཚོ་གི་གཞི་ནས་ཕར་རྙིང་པ་གི་ནང་ལོགས་ལ་ཕར་འགྲོ་ཡ། རྒྱ་སྐྱེད་ཡ། གསར་པ་དེ་ཚོ་བལྟས་ཡ་ཡིན་ན་ཁོ་ཚོ་གི་ག་ནས་ལུང་དྲངས་གི་འདུག་ཁོ་ཚོ་གི་རྒྱབ་རྟེན་བཅོལ་ས་ག་རེ་རེད་ཤག་དེ་ཚོ་ཡ་སོ་སོས་ཧ་གོ་ཡོང་གི་རེད་བ། དེ་ཚོ་ལ་སོ་སོ་ཕར་འགྲོ་ཡ་དེ་གནད་འགག་འདྲ་བ་ཅིག་ཆགས་ཀྱི་ཡོད་ས་རེད་བསམ་གི་འདུག་ད་དེ་ནས་ང་ཚོས་ཁམས་ཁུལ་གྱི་ས་ཆ་དེ་ལ་གཡས་སྐོར་གྱི་རྒྱུ་བའི་དབང་དུ་བྱས་པ་ཡིན་ན། ཧོར་ཚོ་བ་39་ནས་ཕར་འགྲོ་དུས་ནང་ཆེན་25་ཟེར་ས་དེར་སླེབས་ཡོད་རེད། དེ་ཚོའི་བར་ལ་འབྲེལ་བ་ཆེན་པོ་ཞེ་དྲག་ཡོད་རེད། བལ་ཧུ་དང་བལ་ཅང་ཟེར་ཡག་གི་དཔོན་མིང་དེ་ཚོ་དེ་ཕར་ཚུར་གཉིས་ཀ་ལ་ཡོད་བསྡད་པ། ནང་ཆེན་25་དེ་བཤད་ཡོང་དུས་ད་གཙོ་བོ་ནང་ཆེན་རྒྱལ་པོ་དེ་བཤད་དགོས་ཡོད་རེད། དེ་ག་འདྲས་ཟེར་ནས་འགོ་བཙུགས་ཡོད་བ། བར་དུ་ག་འདྲས་ཟེར་ནས་གཞུང་བསྲངས་ཡོད་བ། མཐའ་མ་ག་འདྲས་ཆགས་ཡོད་བ་གི་ད་སྡོམ་ཚིག་འདྲ་བ་ཅིག་མར་སོ་སོ་ཅིག་ཞུ་བ་ཡིན་ན། ནང་ཆེན་དེ་ཐོག་མར་བཤད་ཡོང་དུས། འབྲུ་སྤྱི་དཔོན་འཁོར་ལོ་བཟང་པོ་ནས་མར་བཤད་ནས། འབྲུ་གི་རྒྱལ་རབས་མང་པོ་ཞེ་པོ་ཅིག་བཤད་གི་ཡོད་རེད། ད་དེ་ནས་ས་སྐྱ་གི་སྐབས། གང་ལྟར་འགྲོ་མགོན་ཆོས་འཕགས་ཀྱི་སྐབས་ནས་བཟུང་སྟེ། ད་ལྟ་གི་ང་ཚོ་ནང་ཆེན་རྒྱལ་པོ་ཟེར་བཤད་བསྡད་ཡ་གི་ནང་ཆེན་གྱི་རྒྱལ་རབས་དངོས་གནས་འདྲ་བོ་དེ། དེ་ནས་མར་འགོ་བཙུགས་དུས་ནི་ཏྲེ་བོ་ཆོས་ཀྱི་རྒྱལ་མཚན་ནས་མར་བཤད་ཀྱི་འདུག་བ། སྤྱིར་བཏང་ནང་ཆེན་ཟེར་མིང་ཐོགས་སྟངས་དེ་ལ་ཁོ་རང་ཚོ་བཤད་སྟངས་ཏོག་ཙམ་མ་འདྲ་བ་ཡོང་གི་ཡོད་རེད། ཁ་ཤས་ཀྱིས་འགྲོ་མགོན་ཆོས་འཕགས་ཀྱི་གོ་གནས་སྤྲད་བཞག་པ་དང་ནང་སོ་ཆེན་པོ་གོ་གནས་སྤྲད་བཞག་པ་ནང་ཆེན་ཟེར་ཡ་དེ་གཅིག་དཔོན་གནས་འདྲ་བོ་ཅིག་ཡིན་པ། དེ་གི་མིང་ལ་བརྟེན་ནས་ཐོགས་བསྡད་པའི་བཟོ་འདྲ་བོ། ཁ་ཤས་ཀྱིས་རྒྱ་ནག་རྒྱལ་པོ་གི་གོ་གནས་སྤྲད་ཡོང་ཐུབ་རེད་ཟེར་བའི་བཟོ་འདྲ་བོ། ཁ་ཤས་ཅིག་གིས་ནང་ཆེན་རྒྱལ་པོ་གི་རྒྱལ་ས་དེ་གི་ཕོ་བྲང་གི་མིང་ལ་ནང་སོ་ཆེན་མོ་ཟེར་གི་འདུག་བ། འོ་དེ་གི་མིང་འདི་ཚོ་ཐོགས་ཡོང་བ་རེད་ཟེར་བ་འདྲ་བོ་བཤད་སྟངས་འདྲ་བོ་ཁ་ཤས་ཅིག་འདུག་བྱས་ཙང་ཕྱོགས་གཅིག་ནས་ཁོ་ཚོ་འབྲུག་གི་གདུང་རྒྱུད་ནས་མར་ཅིག་བཤད་ཡོང་གི་རེད། ཕྱོགས་གཞན་པ་གཅིག་ནས་འབའ་རོམ་དར་མ་དབང་ཕྱུག་ནས་ཏི་ཤྲི་རས་པ་དཀར་པོ་ནས་མར་བཟུང་སྟེ་འབའ་རོམ་བཀའ་བརྒྱུད་ཀྱི་བླ་ཆེན་དེ་ཚོ་དང་འབྲེལ་ནས་མར་ཅིག་བཤད་ནས། ད་ལྟ་ཕྱོགས་འདྲ་བོ་མང་པོ་ཅིག་ནས་མ་བཤད་ན་ཆ་མ་ཚང་བ་འདྲ་བོ་ཅིག་ཆགས་བསྡད་ཡོད་ས་རེད། དེ་འདྲའི་བྱས་ནས་མར་མར་བཤད་ནས་བར་དུ་ལ་ད་ནང་ཆེན་25ཟེར་ནས་བལ་ཧོར་དང་བལ་རྐྱང་ཟེར་ནས་བརྩི་བསྡད་ཡ། ད་ལྟའི་དབང་དུ་བྱས་པ་ཡིན་ན་ཡུལ་ཤུལ་ཁུལ་ཟེར་ཡ་དེ་གི་ཚོད་འདྲ་བོ་ཅིག་རེད་བ། ད་དེ་ནས་མར་མར་ཡོང་དུས། གོང་དུ་ཚོ་བ་39གི་གནས་སྟངས་དང་འདྲ་བོ་འདྲ་བོ་ཡོད་རེད། ཕ་གི་ཟི་ལིང་གི་དབང་བསྒྱུར་མཁན་དང་པོ་ཆིང་ཝང་བློ་བཟང་བསྟན་འཛིན་སོག་པོ་རེད་བ། ཁོ་ཚོའི་སྐབས་ལ་ཁོ་ཚོ་དང་འབྲེལ་བ་ཡོད་བསྡད་པ། དེ་གི་རྗེས་ལ་ཟི་ལིང་གི་ཨམ་བན་དང་འབྲེལ་བ་ཡོད་བསྡད་པ། དེ་ནས་མར་མར་མར་ཡོང་དུས་དམར་ཧྥང་དང་འབྲེལ་བ་ཡོད་བསྡད་པ། ཟི་བོད་དམག་འཁྲུག་ཟེར་ཡ་གི་གཡུལ་ས་ཟེར་ན་མི་འདུག་ད་ཐུག་ས་གཙོ་བོ་འདྲ་བོ་ཆགས་བསྡད་པ་ལ་སོགས་པ། ད་དེ་འདྲའི་གི་འཕོ་འགྱུར་མང་པོ་ཅིག་མར་བཤད་ཡ་ཡོད་རེད་བ། ད་དེ་ཚོ་གི་ལོ་རྒྱུས་ལྟ་ས་གི་ཡིག་ཆ་འདྲ་བོ་ངོ་སྤྲོད་ཞུ་དབང་དུ་བཏང་བ་ཡིན་ན། ནང་ཆེན་རྒྱལ་རབས་ཡ་རབས་རྣ་རྒྱན་ཟེར་ཅིག་ཡོད་རེད། རྩོམ་པ་པོ་ཀརྨ་འཕྲིན་ལས་བྱེད་དུས་སྔ་བོ་སྐད་ཡིན་ས་མ་རེད། ཕལ་ཆེར་ཕྱི་ལོ་1965དེ་བ་ལ་བརྩམས་ཤག་བསམ་སོང་། དེ་གི་རྗེས་ལ་ཟེར་ན་མི་འདུག་ལྡོང་འབྲོང་པའི་ལོ་རྒྱུས་དེབ་ཐེར་སྨུག་པོ་ཟེར་ཅིག་ཡོད་རེད་བ། ཨ་ནི་མ་གཅིག་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་ནས་པར་སྐྲུན་བཟོས་པ་རེད། དེ་ཕལ་ཆེར་ཕྱི་ལོ་2000གི་རྗེས་ལ་རེད། སྔ་བོ་སྐད་མ་རེད། དེའི་ནང་ལོགས་ལ་ཡང་ནང་ཆེན་གྱི་ལོ་རྒྱུས་རྒྱལ་རབས་གང་ལ་གང་འཚམ་འཁོད་ཡོད་རེད། དེ་ནས་བོད་ནང་ལོགས་ནས་འདན་མ་འཇམ་དབྱངས་ཚུལ་ཁྲིམས་ཟེར་ཅིག་གི་ཁམས་སྟོད་ཀྱི་ལོ་རྒྱུས་ཟེར་ཡ་ཅིག་གི་མིང་ཐོག་ནས་ནང་ཆེན་25གི་ལོ་རྒྱུས་དེ་རྒྱས་པ་འདྲ་བོ་ཅིག་མར་བྲིས་འདུག་བ། དེ་ཡང་གསར་པ་འདྲ་བོ་རེད། ཡིན་ན་ཡང་དེ་ལས་རྙིང་ཙམ་གྱི་ནང་ཆེན་གྱི་རྒྱལ་རབས་ཟེར་དེ་འདྲའི་མིང་ཐོགས་དེ་དེ་འདྲའི་ཕལ་ཆེར་མེད་ཡིན་ས་རེད། དེ་ནས་ཁོ་ཚོ་གི་ཡིག་ཆ་རྙིང་པ་ཕར་ཁུངས་གཏུགས་ནས་དྲངས་བསྡད་ཡ་འདྲ་བོ་ཅིག་ཏྲེ་རབས་ཟེར་ཡ་དེ་དྲངས་བསྡད་ཀྱི་རེད། གོང་དུ་ཞུས་ཡིན་པ་ནང་ཆེན་གྱི་རྒྱལ་རབས་དེ་མར་བཤད་ཡོང་དུས། འབྲུ་སྤྱི་དཔོན་འཁོར་ལོ་བཟང་པོ་ནས་བྱས་ནས། ཏྲེ་བོ་ཆོས་ཀྱི་རྒྱལ་མཚན་གྱི་བར་དུ་དུམ་ཚང་འདྲ་བོ་གཅིག་བྱས། ཏྲེ་བོ་ཆོས་ཀྱི་རྒྱལ་མཚན་ནས་མར་དུམ་ཚང་འདྲ་བོ་གཅིག་བཤད་རེད་ཟེར་ནས་ཞུས་ཡིན་པ། ད་དེ་དང་འབྲེལ་ནས་ཏྲེ་རབས་ཟེར་ཡ་དེ་གཅིག་དྲངས་གི་རེད། ད་ཏྲེ་རབས་ཟེར་ཡ་གི་ཡིག་ཆ་དེ་ད་ལྟའི་ཆ་ལ་མི་མང་པོ་ཅིག་ལ་རག་གི་ཡོད་མ་རེད། ཨ་ནི་དམག་ཆེན་ནང་ལོགས་ལ་ཡོད་མ་རེད་དེ། བཀྲ་ཤིས་ལགས་ཀྱིས་རག་གི་མི་འདུག་གསུངས་འདུག་ཁྱེད་རྣམ་པ་ཝཱ་ར་ཎ་སི་བཞུགས་མཁན་ཡིན་དུས་རྒན་འཇིགས་མེད་དབང་རྒྱལ་ཁོང་ལ་ཏྲེ་རབས་ཡོད་གསུང་གི་འདུག་ཟེར། ཁོང་གཡར་རོགས་བྱས་པ་ཡིན་ན་ད་ནང་ཆེན་གྱི་རྒྱལ་རབས་དེ་ལ་ཏྲེ་རབས་ཟེར་ཡ་དེ་ད་ཁོ་རང་ཚོ་གི་ལུང་དྲངས་ཡ་ཡོད་ན་མེད་ན་ཅི་རེད། དེ་ནས་ནང་ཆེན་རྒྱལ་རབས་གསེར་ཕྲེང་ཟེར་ཅིག་གི་ལུང་ཅིག་དྲངས་ཡོང་གི་འདུག་ཡིན་ན་ཡང་ཏྲེ་རབས་ཟེར་དེ་དང་ ནང་ཆེན་རྒྱལ་རབས་གསེར་ཕྲེང་ཟེར་དེ་གཉིས་དེ་སུས་བརྩམས་ཡོད་བ། ག་དུས་བརྩམས་ཡོད་བ། སུ་གཅིག་ཧ་གོ་གི་ཡོད་མ་རེད། སུ་གཅིག་ཧ་གོ་གི་ཡོད་མ་རེད་ཟེར་ན་མ་བྱུང་། ད་ང་ཚོས་ཧ་གོ་ཐུབ་གི་མི་འདུག་ལག་པ་ན་ཡོད་མཁན་དེ་ཚོ་གིས་ཧ་གོ་གི་ཡོད་མདོག་ཁ་པོ་རེད། མཛད་བྱང་འདྲ་བོ་དམིགས་བསལ་མེད་པ་ཡིན་ན་ཡང་ཁོ་ནང་དོན་ལ་ལྟ་ནས་མར་གོང་སྒྲིག་ཡ་ཡོད་རེད་བ། ད་ད་དུང་ངས་ཚོ་བ་39་གི་ལོ་རྒྱུས་ཀྱི་དཔྱད་གཞི་ཡིག་ཆ་རྙིང་པ་གཡུ་མགོ་མ་དང་དགུང་སྔོན་མ་དང་གསེར་སྒ་མ་བཤད་དེ་དང་ཧོར་རབས་ཟེར་དེ་ཚོ་དེ། མཛད་བྱང་གི་ནང་ལོགས་ལ་སུས་བརྩམས་དང་ག་དུས་ཟེར་དེ་ནི་གསལ་བོ་རང་ཡོད་ས་མ་རེད། ཡིན་ན་ཡང་གཡུ་མགོ་མ་དགུང་སྔོན་མ་དེ་ཚོ་ཕལ་ཆེ་བ་ཅིག་དུས་རབས་14་15་དེ་འདྲའི་ནང་ལ་བརྩམས་པ་ཅིག་ངོས་འཛིན་བྱས་བསྡད་པའི་བཟོ་འདྲ་འདུག་ཧོར་རབས་དེ་དེ་ག་ནང་བཞིན་གྱི་མཛད་བྱང་དེ་འདྲ་གང་ཡང་མི་འདུག་ངས་མཐོང་བའི་ཧོར་རབས་བསྡུས་པ་དེའི་ནང་ལོགས་ལ། ཡིན་ན་ཡང་དེའི་ནང་ལོགས་ལ་མི་གི་མིང་འདོན་སྟངས་ཅིག་ཡོད་རེད་བ། ནང་ཆེན་གྱི་ཀརྨ་རབ་བརྟན་གྱི་མིང་འདོན་ཡོང་གི་འདུག་དེ་ནས་རྒྱ་སྟོན་དྲུང་པ་གི་མིང་འདོན་ཡོང་གི་འདུག་ནང་ཆེན་ཀརྨ་རབ་བརྟན་ཆ་མཚོན་པ་ཡིན་ན། གཞུང་དགའ་ལྡན་ཕོ་བྲང་པའི་སྐབས་གུ་ཤྲི་གིས་བོད་ལ་དམག་རྒྱག་བསྡད་པའི་སྐབས་ཀྱི་ད་མི་ཡང་གནད་ཡོད་ཀྱི་མི་སྣ་འདྲ་བོ་ཆེ་ཅིག་ཆགས་བསྡད་ཡོད་རེད་བ། རྒྱ་སྟོན་དྲུང་པ་ཟེར་དེ་ཡང་གཞུང་དགའ་ལྡན་ཕོ་བྲང་གི་རྗེས་སུ་གཞི་ནས་མར་མིང་དེ་བྱུང་ཡོད་པའི་བཟོ་འདྲ་ཅིག་འདུག་ད་རྒྱ་སྟོན་དེ་ཚོ་སྐོར་དེ་ང་ཚོའི་གཞུག་ལ་ཡར་སྐོར་བརྒྱབ་ཡོང་དུས་རྒྱ་སྟོན་ལྡིང་གི་འདུག་དགའ་རོགས་བཤད་ཡ་ཡོད་ལེ་རེད། ད་གང་ལྟར་ནང་ཆེན་གྱི་ལོ་རྒྱུས་དེ་ཚོ་ལྟ་དགོས་ན། གོང་དུ་ཞུས་པ་དང་པོ་དེ་ཚོ་ཅིག་གཟིགས་ན། བོད་ནང་ལོགས་ནས་ཁམས་སྟོད་ཀྱི་ལོ་རྒྱུས་ཟེར་ཡ་དང་། ཡ་རབས་མནའ་རྒྱན་ཟེར་ཡ་དང་། ལྡོང་འབྲོང་པའི་ལོ་རྒྱུས་དེབ་ཐེར་སྨུག་པོ་ཟེར་ཡ་འདྲ། དེ་ནས་ཕྱོགས་གཞན་པ་བཅད་དེ་ཁོ་རང་ཚོ་གི་ཕྱོགས་ཁ་ཤས་ནས་བཤད་གི་རེད་ཟེར་ཡ་ནང་བཞིན་འབའ་རོམ་བཀའ་བརྒྱུད་ཀྱི་བླ་མ་དེ་ཚོའི་རྣམ་ཐར་དང་འབྲེལ་ཡོད་དེ་ཚོ་བལྟས་ནས། དེ་འདྲའི་ཅིག་གི་ཐོག་ནས་ད་ནང་ཆེན་གྱི་ལོ་རྒྱུས་དེ་མར་ལྟ་དགོས་ཀྱི་ཡོད་ས་རེད་བསམ་བསམ་འདྲ་བོ་འདུག་ད་ད་ལྟ་དེ་ཚོ་བཤད་ཡོང་དུས་ཁ་སང་ང་ཚོ་མགོ་ལ་བཤད་བསྡད་ཡ་གི་དོན་ཚན་འདྲ་བོ་གཉིས་དེ་དང་འབྲེལ་བ་འདྲ་བོ་དེ་ཕར་མ་མཐུད་པ་ཡིན་ན། ཁ་སང་སྔོན་ནས་བཤད་ཡ་དེ་ཚོ་དེ་དོན་མེད་འདྲ་བོ་ཆགས་འགྲོ་ཡ་གི་ཉེན་ཁ་འདུག་བ། དེ་ཡིན་དུས་ཧོར་ཚོ་བ་39་ཟེར་ཡ་དེ། མདོ་ཁམས་ཆུ་བཞི་སྒང་དྲུག་གི་ང་ཚོའི་ས་བཅད་དེ་བཤད་བསྡད་དུས་ག་རེ་ཁོངས་སུ་གཏོགས་ཀྱི་ཡོད་རེད་ཟེར་ན། ཚང་མ་དང་ཡོངས་སུ་རྫོགས་པ་ད་གང་ཡིན་རྒྱུ་མ་རེད་དེ། ཧོར་ཚོ་བ་39་དེ་སྤྱི་ཡོངས་ཀྱི་ཆ་ནས་ཆུ་བཞི་སྒང་དྲུག་གི་ནང་ལོགས་ནས་དངུལ་རྩ་ཟབ་མོ་སྒང་ཡིན་ཟེར་ནས་དེ་བཤད་བསྡད་ཀྱི་རེད། ད་རུས་རྒྱུད་ཆེ་སྟངས་དེ་བཤད་ཡོང་དུས། ཨ་ནི་ཐོག་མའི་གི་དུམ་ཚང་འདྲ་བོ་ཁྱུང་པོ་གི་དབང་བསྒྱུར་བའི་སྐབས་སུ་ཆ་མཚོན་པ་ཡིན་ན། རུས་རྒྱུད་དེ་ཁྱུང་པོ་ཆགས་བསྡད་ཡོད་རེད། ཁྱུང་པོ་དེ་མིའུ་གདུང་དྲུག་ལ་ཡར་ཐུག་གི་རེད། རུས་ཆེན་བཞི་ལ་ཐུག་གི་མ་རེད། མིའུ་གདུང་དྲུག་གི་ནང་ལོགས་ནས་སྤྲ་ཡིན་ཟེར་གི་རེད། སྤྱིར་བཏང་ཕལ་ཆེ་བ་དེ་བཤད་གི་རེད། བོད་ཀྱི་ལོ་རྒྱུས་རྙིང་པ་རེ་རེའི་རྩ་གི་ཡང་ཁྱུང་དེ་མིའུ་གདུང་དྲུག་ལས་ལོགས་ཀ་བཤད་མཁན་ཡང་ཡོང་གི་འདུག་ཡིན་ན་ཡང་ཡོངས་གྲགས་ཀྱི་ང་ཚོ་བོད་ཀྱི་རུས་རྒྱུད་སྐད་གྲགས་འདྲ་ཡོད་མཁན་གྱི་ནང་ལོགས་ནས་ཨ་ནི་གླང་བྱས། དེ་ནས་ཁྱུང་པོ་བྱས། ག་ཟི་བྱས། འདི་ཚོ་ཚང་མ་དེ་མིའུ་གདུང་དྲུག་གི་ནང་ནས་སྤྲ་ཡིན་ཟེར་ལབ་ཀྱི་རེད་བ། ད་དེ་ནས་ཧོར་ཟེར་ཡ་དེ་ནི་ཁོ་སོག་པོ་གི་རུས་པ་ཡིན་ཟེར་ཡོང་དུས་ང་ཚོ་བོད་ཀྱི་མིའུ་གདུང་དྲུག་དང་རུས་ཆེན་བཞི་དེ་ཚོ་གང་ནང་ལ་ཡང་ཁོ་ཐེབས་ཐུབ་ཀྱི་མ་རེད་བ། ཇིང་གིས་ཁཱན་གྱི་རྒྱུད་པ་ཡིན་ཟེར་ཡོང་གི་ཡོད་རེད་བ། ད་དེ་གི་རྗེས་ནས་ཧོར་གྱི་གྲགས་པ་རྣམ་རྒྱལ་ཆ་མཚོན་པ་ཡིན་ན། རུས་རྒྱུད་དང་དེ་འདྲའི་དམིགས་བསལ་གྱི་བཤད་ཡ་མི་འདུག་ཁོ་རང་ཕ་ཡུལ་དེ་དཔག་ཤོད་ནས་རེད། ཆུང་དུས་དཔག་ཤོད་དགོན་པའི་གྲྭ་བ་བྱས། དེ་ནས་ཀུན་བདེ་གླིང་བརྒྱུད་ནས་ཁོ་གཞུང་གི་གོ་གནས་འདྲ་བོ་ཅིག་རག་ནས་ཤོ་ཁ་མདོ་གི་གཞིས་སྡོད་ཟེར་དགོས་གི་དེ་འདྲའི་གི་ལས་འགན་ཅིག་སྤྲད། ཨ་ནི་ཁོ་དང་ཤོ་ཁ་མདོ་དགོན་པ་གཉིས་མ་མཐུན་ནས་སྤོ་བོ་ནས་ཡར་ལྷ་ས་ལ་བྲོས། ལྷ་ས་ནས་བདེ་སྡུག་འདྲ་བོ་ཡར་སྙན་སེང་ཞུས་ནས་རྒྱ་སྐུ་ཕྲེང་13་པའི་ཞི་བ་གི་ཐུགས་མཉེས་པོ་གནང་ནས་ཡང་བསྐྱར་ཁོ་མར་མདོ་ཕྱི་གི་ ཆ་ལ་མར་མངགས་ནས། ད་ཁོ་བྱས་རྗེས་བཞག་ཁོ་མི་དྲག་པོ་ཞིག་རེད་འདུག་ཆུང་དུས་དྲག་ཡིན་པའི་བཟོ་འདྲ་ཅིག་མེད་ལེ་རེད། བསད་ཡ་གཏུབ་ཡ་ལ་ཉག་ཙི་མེད་མཁན། སྐབས་དེ་དུས་སུམ་པ་གྲུ་ཁ་སྨར་ཁམས་ཀྱི་སུམ་པ་གྲུ་ཁ་ལ་རྒྱ་བོད་དམག་ཐོན་ནས་བོད་པ་གི་དམག་ཕམ་ནས་ཡར་བྲོས་ཡོང་མཁན་དེ་ཚོ་ཚུར་རྗེས་མ་ཚད་ཚུར་ཟིན་ནས་རྒྱ་དཔོན་འདྲ་བོ་ཅིག་ཡོད་ས་རེད། རྒྱ་དཔོན་ཟེར་རྒྱ་ལབ་གི་མེད་ད་བོད་པའི་གི་དམག་མི་རྒྱ་དཔོན་པོ་ཅིག་ཡོད་རེད་བ། དེ་ག་རང་སྐད་གྲགས། དེ་ནས་སྔོན་ལ་བྲོས་ཡོང་མཁན་མི་10་ཙམ་ཅིག་རྐང་པ་བྲེགས། ཡང་བསྐྱར་དམག་རོགས་ནས་དམག་བཏབ་ནས་ཁོ་དམག་ཐོབ་ནས། ད་གང་ལྟར་ཁོ་དཔེ་མི་དྲག་པོ་བརྩི་གི་ཡོད་རེད། བྱས་ཙང་ཧོ་ཤི་དང་པོ་དེ་ཁོ་མ་བཞག་ན་གཞན་པ་གིས་གླགས་འཁེལ་གི་ཡོད་ས་མ་རེད། དེ་གི་སྔོན་ལ་གཞུང་དགའ་ལྡན་ཕོ་བྲང་གི་ལམ་དང་ལུགས་སྲོལ་གྱི་ཁྲིམས་འགོག་ལ་ཞེ་དྲག་དེ་མེད་ཡིན་ཙང་། ཁོ་ལས་སླ་བོ་ཅིག་ནོན་གི་མ་རེད་ཟེར་ནས་དེ་ཧོ་ཤི་གྲགས་པ་རྣམ་རྒྱལ་ཟེར་དེ་བཞག་པ་རེད་ཟེར་དེ་འདྲའི་ལོ་རྒྱུས་བཤད་ཡོད་རེད་བ། དེ་ནས་ནང་ཆེན་ལ་ཕར་སོང་བ་ཡིན་ན་ས་ཡི་དཀྱིལ་གྱི་ཆ་ནས་བཤད་པ་ཡིན་ན། ཕྱེད་ཀ་ཙམ་ཅིག་དངུལ་རྫ་ཟབ་མོ་སྒང་ལ་ཆགས་བསྡད་ཀྱི་ཡོད་རེད། ཕྱེད་ཀ་ཙམ་ཅིག་འབྲི་རྫ་སྒང་ཆགས་བསྡད་ཀྱི་ཡོད་རེད། ཁོ་རང་ཚོ་ལོ་རྒྱུས་ཀྱི་ནང་ལོགས་ལ་ལྷོ་རྫ་སྒང་ཟེར་ལབ་ཀྱི་རེད། དེ་ནས་ནང་ཆེན་རྒྱལ་པོ་གི་རུས་དེ་བཤད་ཡོང་དུས་མི་གདུང་དྲུག་གི་ནང་ལོགས་ནས་འབྲུག་གི་རུས་རྒྱུད་ནས་མར་བཤད་ཡོང་རེད་ཟེར་དེ་རེད། ཨ་ནི་སྤྲེའུ་དེ་ཡང་འབྲུག་གི་ཁོངས་སུ་བཤད་མཁན་ཤུགས་ཆེ་འདྲ་བོ་རེད། བོད་ཀྱི་ལོ་རྒྱུས་རྙིང་པ་ཁ་ཤས་ཀྱི་ནང་ལོགས་ལ་སུམ་པ་སྤྲེའུ་འདན་མ་གསུམ་དེ་བོད་མིའུ་གདུང་དྲུག་དང་རུ་ཆེན་བཞི་ལས་ཡང་ཐ་དད་པའི་གི་རུ་ཆེན་པོ་གཅིག་གི་གསུམ་ཡིན། ལོ་རྒྱུས་རུས་མཛོད་དེ་འདྲ་རྙིང་པ་ཁ་ཤས་ནང་ལ་དེ་འདྲ་ཡོང་གི་འདུག་ད་གང་ལྟར་རུས་ཀྱི་དབང་དུ་བྱས་ན་དེ་འདྲའི་བྱས། ས་ཁོངས་ཀྱི་དབང་དུ་བྱས་ན་དེ་འདྲའི་འདྲ་བོ་ཅིག་བྱས་ནས་ད་དེ་རིང་ཧོར་ཚོ་བ་39་དང་ནང་ཆེན་25་དེ་རོབ་ཙམ་ཅིག་ངོ་སྤྲོད་ཞུ་བའི་ཁུལ་ཡིན། ཨ་ནི་གཙོ་བོ་ཁྱེད་རྣམ་པ་གིས་ངས་གོང་དུ་ཞུས་པ་གི་ཡིག་ཆ་དེ་ཚོ་དང་། དེ་ནས་འབྲེལ་ཡོད་ཀྱི་ཡིག་ཆ། གང་ལྟར་ལུང་པ་དེ་གི་ལོ་རྒྱུས་ཅིག་ལྟ་དགོས་ཡོད་ན་ལུང་པ་དེ་གི་འབྲེལ་ཡོད་ཀྱི་ཡིག་ཆ་ཚང་མ་དེ་ལྟ་དགོས་ཀྱི་ཡོད་རེད་བ། དེ་ཚང་མ་ལྟ་དགོས་ཀྱི་ཡོད་རེད་ཟེར་དུས་ཡིན་གཅིག་མིན་གཉིས་སྐད་མ་རེད་དེ། ག་ཚད་མང་བ་དེ་ཡིན་ན་དེ་ག་ཚད་ཅིག་ཞིབ་ཚགས་པོ་ཆགས་ཐུབ་རེད་བ། དེ་འདྲས་ཀྱི་ཐོག་ལ་བཞག་རོགས་གྱིས་ཟེར་ནས་ཞུ་ཡ་ཡིན།